སེམས་དང་སེམས་ཀྱི་གནས་ལུགས་ཀྱི་སྐོར་ལ་ཡང་བསམ་བློ་བཏང་མཁན་བོད་གངས་ཅན་གྱི་ལྗོངས་ལ་ད་ཡག་ཤོས་འདི་ལས་ལྷག་ཙམ་མེད་མཁན། ཁོང་གི་གདན་སར་ཁྱེད་རང་ཚོ་ད་འདི་ན་ཉལ། འདི་ན་བསྡད། འདི་ན་ཟ། འདི་ན་འཐུང་། ད་འདི་ལྷག་ཙམ་རེད་བརྗོད་མར་ཁྱེད་རང་ཚོ་ངས་ད་ལྟ་ཁོང་ལ་ཞུས་པ་ཡིན། གང་ཡང་མ་བྱས་བསྡད་བསྡད་ན་འགྲིག་གི་རེད། ཀུན་མཁྱེན་ཀློང་ཆེན་པ་རེད་བ། ཉི་མ་རེ་ལ་ཚར་གསུམ་རེ་ཟེར་གྱི་རེད་ཟེར་དྲན། དགོང་དག་ཉལ་རན་ཁར་གཅིག་དྲན། སང་ཉིན་སྔ་དྲོ་ཡར་ལོངས་རན་ཁར་གཅིག་དྲན། དེ་ནི་བསྡད་དེ་འགྲིག་གི་རེད། ག་རེ་བསྡད་དེ་ན་འགྲིག་གི་རེད་ད། ཧ་གོ་སོང་། དེ་ནི་ཡིན་ན་ད་ཁོང་གི་ཆོས་འབྲེལ་དགོས་ཀྱི་ཚོད་འདུག་མིན་འདི་ཆོས་དབྱིངས་ཚོའི་མགོ་དེ་ནི་མ་བལྟས་ཟིན་འགྲོ་ངེས་གང་ག་ནི་ཚར་ས་མ་རེད། དེ་འདི་ད་རྟེན་འབྲེལ་འཕྲོ་ཆེན་ཟེར་ནས་མ་འོངས་པ་ལ་ཚུགས་ཡོད་གང་ཟག་ཡང་བསྐྱར་ཡོང་ཡག་གི་རྟེན་འབྲེལ་བྱས་ནས། རྒྱ་གར་སྐད་དུ་དྷརྨ་ཏཏྭ་ཝཱ་ར་ཎ་ཀོ་ཤ་ན་མ། བོད་སྐད་དུ་ཆོས་དབྱིངས་རིན་པོ་ཆེ་མཛོད་ཅེས་བྱ་བ། ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། གདོད་ནས་ལྷུན་གྲུབ་ངོ་མཚར་རྨད་ཀྱི་ཆོས། རང་བྱུང་ཡེ་ཤེས་འོད་གསལ་བྱང་ཆུབ་སེམས། སྣང་སྲིད་སྣོད་བཅུད་འཁོར་འདས་འབྱུང་བའི་མཛོད། མི་གཡོ་ཁྲོ་དང་བྲལ་ལ་ཕྱག་འཚལ་ལོ། ཐིག་ལེ་ཡང་ཐེག་པའི་ཡང་རྩེ་རེག་བྱ་ཉིད་དུ་སྣང་། འོད་གསལ་ལྷུན་གྲུབ་རྡོ་རྗེ་སྙིང་པོའི་དོན། ཚུལ་གསུམ་རང་བཞིན་བབས་ཀྱི་ཀློང་།